ཡང་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགོང་དག་ད། མདང་དགོང་རང་འཕྲིན་གཏོང་ཅིག་ཕྱིན་པ་ཡིན། ཐད་ཀར་རྒྱང་སྲིང་། མདང་དགོང་མ་རེད། དགོང་དག་ཁའི་ཉིན་ཀ་ཡིན་ས་ཡོད། ཁའི་ཉིན་ཀ་འཕྲིན་གཏོང་ཅིག་ཕྱིན་པ་ཡིན། ཨ་ནི་ཡང་ཉི་མ་གཉིས་རྗེས་ལ་ཡང་བསྐྱར་ཅིག་རྣམ་པ་ཚོ་གསན་གྱི་འདུག་ཨ། གསན་གྱི་འདུག་ན། ཨ་ནི། ཅིག་ཐལ་མོ་ཅིག་བརྐྱང་རོགས་བྱེད་དང་། ཨོ། རྣམ་པ་ཚོ་གསན་གྱི་འདུག་གས། གསན་གྱི་འདུག་གས། གསན་གྱི་འདུག་ན་ནི་ཐལ་མོ་ཅིག་བརྐྱང་རོགས་བྱེད་དང་། འདི་ཡང་ད་ཐལ་མོ་གཟིགས་བསྡད་མཁན་མི་བཞི་ཙམ་འདུག་ཡང་ཁྱེད་རང་ཚོ་བཞི་གིས་ཡང་ངས་ཀྱི་སྐད་ཆ་བཤད་བཞག་པ་འདི་གོ་གི་འདུག་གས། གོ་གི་འདུག་ན་གོ་གི་འདུག་བྱས་ཙང་ཐལ་མོ་ཞིག་བརྐྱང་རོགས་བྱེད་དང་། ཧ་ལོ། རྣམ་པ་ཚོ་གོ་གི་ཡོད་ན་མེད་ན་ག་འདྲ་ཡིན་ན། ད་འདི་ངས་མགོ་ཚོས་མ་སོང་། ད་ཡིན་ན་གནད་འགག་ཟེར་མི་འདུག་ད་གོ་གི་ཡོད་པ་ཆ་བཞག་ཤོག་རེད། བྱས་ཙང་ཁའི་ཉིན་ཀ་ང་ཐད་ཀར་རྒྱང་སྲིང་ཅིག་ཕྱིན་པ་རེད། ཐད་ཀར་རྒྱང་སྲིང་འདི་དང་སྦྲགས་བྱས། ད་མི་མང་པོ་ཅིག་གིས། གཅིག་གིས་དགག་པ་ཡིན་པའི་བཟོ་འདྲ་པོ་ཡང་། དེ་ལ་ཡང་རྣམ་འགྱུར་འདོད་པ་མ་ཁེངས་པའི་བཟོ་འདྲ་པོ་དེ་འདྲའི་བྱས་བྱས་ཟུར་དུ་ཡང་། མེ་སེན་ཇར་སྦུག་ལ་ཡང་ལན་བཞག་བཞག་མཁན་ལ་སོགས་པ། ཡང་ཡི་གེ་བྲིས་བྱས་ཡི་གེ་བཞག་བཞག་ལ་སོགས་པ་དེ་འདྲ་མང་པོ་ཞིག་འདུག་སོང་ཙང་འདི་ཚོ་ཚང་མ་ལོ་ལ། ནམ་ཞག་དུས་རྒྱུན་དུ་ནང་བཞིན་ངས་མི་སྒེར་སོ་སོ་ལ། མི་རེ་རེ་ལ་ཕར་ལན་འདེབས་དང་གསལ་བཤད་བྱེད་མ་དགོས་ཐོག་ནས། ཐད་ཀར་རྒྱང་སྲིང་ནང་ལ་སླེབས་བྱས། གསལ་བཤད་བྱེད་ཡག་གི་ལུགས་སྲོལ་འདྲ་བོ་ཅིག་ཡོད་ཨ། ད་འདི་ང་དོགས་པ་ལས་རྣམ་པ་ཚོ་གོ་གི་འདུག་གས་སྐུ་མཁྱེན། གོ་གི་འདུག་ན་གོ་གི་འདུག་གསུང་རོགས་དང་། འདི་མི་གསུམ་ཙམ་འདུག་ཨ། གོ་གི་འདུག་གས། ནི། བྱམས་པ་བསྟན་འཛིན་ལགས་གོ་གི་འདུག་གས། འཇམ་དབྱངས་ཆོས་འཕེལ་ལགས་གོ་གི་འདུག་གས། གོ་གི་འདུག་གས། པད་མ་དབང་མོ། གོ་གི་འདུག་ན་ཨོ་ཁེ་ཅིག་མཛུབ་གུ་སྟོན་རོགས་བྱེད་དང་། གོ་གི་འདུག་གས། གང་ཟེར་ངའི་སྐད་ཆ་འདི་གོ་གི་ཡོད་མེད་ང་ཏོག་ཙམ་དོགས་པ་ལས། ནམ་རྒྱུན་ཡིན་ན་དེ་སྐད་བཤད་དུས་ཙམ་པ། ཐིག་སྔོན་པོ་འདི་ཡར་མར་འགྲོ་གི་རེད། དེ་རིང་འགྲོ་གི་མི་འདུག་ཨ་ནི་ལྷན་རྒྱས་ཚོ་གོ་གི་འདུག་ན་གོ་གི་འདུག་གསུང་རོགས་གནང་། ཧ་ལོ། གོ་གི་འདུག་གས། ཨོ་ཁེ། ད་གོ་གི་ཡིན་པ་ཆ་བཞག་རེད་ཨ། བྱས་ཙང་། ཁ་སང་ཐད་ཀར་རྒྱང་སྲིང་དང་སྦྲགས་བྱས་ངས་དེ་རིང་རྣམ་པ་ཚོ་ལ་མ། རྣམ་པ་ཚོ་ལ་ཟེར་ན་ད་གང་ལྟར་ཅིག་གིས་ང་ལ་ཟུར་དུ་ཡི་གེ་བྲིས་ནས་བཞག་མཁན་དང་། འདུག་སེ་ཡ་གར་སོགས་ཟུར་དུ་སྒྲ་སྒམ་ཆུང་ཆུང་བཟོས་བྱས་བཏང་བསྡད་མཁན་འདི་འདྲ་གི་ཆེད་དུ་ལ། དེ་རིང་ལན་འདེབས་བྱེད་གར་སླེབས་བསྡད་ཡོད། སོང་ཙང་། ཐོག་མ་འདིའི་ནང་ལོགས་ལ། ཁ་སང་གི་བརྙན་ཐུང་འདི་བརྒྱུད་བྱས་ངས་ཨ་པ་ཀབ་རྩེད་འགྲན། རྐང་རྩེད་སྤོ་ལོ་ཨ་པ་ཀབ་དང་སྦྲགས་བྱས། དེ་ཡང་ཨ་པ་ཀབ་ཨ་ནི་རང་ཉིད་སོ་སོ། ཀུན་ཕན་གླིང་གཞིས་ཆགས་སྒང་ཏོག་ནང་ལོགས་ཡོད་བཞག་པའི་བོད་མི་གཞིས་ཆགས་ཀྱི་མག་པ་ཅིག་ཡིན་པའི་ཆ་ནས། དེའི་ནང་ནས་ལྷག་པར་དུ་ཨ་པ་ཀབ་སྒང་ཏོག་ནང་ལ་རྩེ་བའི་སྐབས་ལ། ཨ་ནི་ར་ཝང་ལ་ཨ་པ་ཀབ་ཆེད་དུ་ཞལ་འདེབས་ཤུགས་ཆེན་པོ་རྒྱག་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས། ངས་ང་རང་སྒེར་གྱི་ཚོར་བ་བསམ་ཚུལ་ཅིག་བཤད་ཡོད་རེད། ཨ་ནི་ཚོར་བ་བསམ་ཚུལ་འདི་གི་ངོ་གདོང་ལ་བལྟས་བྱས་ཡང་། རེ་ཟུང་ཅིག་གིས་འདོད་པ་མ་ཁེངས་པ་དང་རེ་ཟུང་ཅིག་གིས་དེ་ལ་ཡང་དྲང་པོ་བྱུང་མི་འདུག་བྱས་བྱས་གསུངས་བསྡད་མཁན་གཅིག་དང་། གཅིག་གི་འདོད་པ་མ་ཁེངས་མཁན་དང་གཅིག་གང་ལྟར་འདི་འདྲ་མང་པོ་གཅིག་གི་ཟུར་དུ་ཡ་ལན་བཞག་བཞག་མཁན་དང་ཟུར་དུ་སྒྲ་སྒམ་བཟོས་ནས་བཞག་བཞག་མཁན་འདི་འདྲ་ཁ་ཤས་སུ་འདུག་སོང་ཙང་འདི་ཚོ་ཆེད་དུ་ལ་ལན་འདེབས་ཡིན། གལ་ཏེ་ངེད་ཀྱི་ཁ་སང་ཚོར་བ་བསམ་སྦྱོར་བཤད་རྒྱུ་འདི་ཨ་ནི་བདེན་པ་མ་རེད་བྱས་བྱས་རྣམ་པ་ཚོ་གི་ཁུངས་སྐྱེལ་ཡ་ཡོད་ན་ཨ་ནི་ཉི་མ་གཅིག་ང་ཚོ་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཕེབས་ཤོག་ངེད་ཀྱི་ཚོར་བ་བསམ་སྦྱོར་མ་གཏོགས་འདི་སྒང་ལོགས་ལ་ད་ལྟ་ལོ་རྒྱུས་མང་པོ་ཅིག་གནས་སྟངས་མང་པོ་ཅིག་བཤད་ཡོད་མ་རེད། ངེད་ཀྱིས་བཤད་བཞག་པའི་ཚོར་བ་བསམ་སྦྱོར་འདི་དྲང་པོ་ཡིན་པ་དང་བདེན་པ་ཡིན་པ་གི་དཔང་རྟགས་འདི་དང་ཁུངས་འདི་ངས་རྒྱག་གི་རེད། ཨ་ནི་ང་ཟུར་དུ་ལན་བཞག་བཞག་མཁན་རྣམ་པ་ཚོ་གིས་འདི་དྲང་པོ་བྱུང་མི་འདུག་འདི་བདེན་པ་མ་རེད་གསུང་མཁན་འདི་ཚོ་གིས་ཨ་ནི་ཁོ་རང་ཚོ་གིས་དྲང་པོ་མེད་པ་གི་ངེད་ཀྱིས་སྐད་ཆ་མ་བུ་བཤད་ཀྱི་ཡོད་པ་འདི་ཁྱེད་རང་ཚོ་གིས་དཔང་རྟགས་ཁུངས་སྐྱེལ་རོགས་བྱས། ངས་ཐད་ཀར་རྒྱང་སྲིང་ནང་ལ་ཡོང་རོགས་བྱས། མི་མང་ལ་ཡར་གདོང་བསྟན་བྱས། ག་ཟེར་ན་ཨ་ཕ་སྐབས་ཀྱི་ཆེད་དུ་རང་དབང་ལ་ཀུན་ཕན་གླིང་གཞིས་ཆགས་ཀྱི་རྩེད་འགྲན་ཚོགས་ལ་ང་དང་ང་འདྲ་བོ་མང་པོ་གཅིག་གིས་དངོས་གནས་དྲང་གནས་ཉིན་མཚན་དུས་གསུམ་དཀའ་ལས་བརྒྱབ་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་དེ་ག་ཚོད་པེ་ཤག་དངུལ་འདི་ཚོ་དེ་ག་ཚོད་རག་གི་ཡོད་མ། དཀའ་ལས་བརྒྱབ་བྱས་བསགས་བཞག་རྒྱུ་དངུལ་འདི་རྣམ་པ་ཚོ་ལ་ཡིད་ཆེས་དང་རྣམ་པ་ཚོ་ལ་དངོས་གནས་དྲང་གནས་རྒྱབ་སྐྱོར་གྱི་མཆོད་མཇལ་བྱས་བྱས་ཞལ་འདེབས་བསྐྱོན་ཡོད་རེད། ཨ་ནི་ཞལ་འདེབས་བསྐྱོན་པ་འདི་འཐུས་ཤོར་ཕྱིན་བཞག་ཞལ་འདེབས་བསྐྱོན་པ་འདི་དངོས་གནས་དྲང་གནས་ཞལ་འདེབས་བརྒྱབ་བཞག་པ་ནང་བཞིན་ཅིག་བྱུང་མ་སོང་བྱས་བྱས་ཚོར་བ་བསམ་སྦྱོར་བཤད་ཡ་འདི་ང་ཞལ་འདེབས་སྤྲད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་རེད་བ། ཨ་ནི་ཚོར་བ་བསམ་སྦྱོར་བཤད་ཡ་འདི་ངེད་ཀྱི་བདག་དབང་རེད་བ། དྲང་པོ་བྱུང་མེད་པ་འདི་དྲང་པོ་བྱུང་མ་སོང་བྱས་བྱས་ང་ལ་ཁུངས་སྐྱེལ་ཡ་ཡོད་ངས་འདི་ཞུ་གི་ཡོད་བ། ཁ་སང་སྐབས་དེ་དུས་སྤྱི་བསྒྲགས་རྩིས་ཁྲ་འདྲ་བོ་འདི་འདྲ་གང་ཡོད་མ་རེད། བྱུང་སོང་ད་ཅིག་དགོས་ར། རྩིས་ཁྲ་ལབ་དུས་ཙམ་པ་ཕྱི་གསལ་ནང་གསལ་ཅིག་དགོས་ར། འདི་བྱུང་ཡོད་མ་རེད། གཅིག་གཉིས་པ་འདིའི་ནང་ལོགས་ལ་ཨ་ནི་དེའི་སྐབས་ཀྱི་ཨ་ཕ་སྐབས་བཙལ་བཞག་མཁན། རང་དབང་ལ་གཞིས་ཆགས་ནང་ནས་དེའི་སྐབས་ཀྱི་ཨ་ཕ་སྐབས་བཙལ་བཞག་མཁན་གྱི་གང་ཟག་དེ་ཚོ་གིས་མ་འོངས་པ་རྒྱ་ཆེན་པོ་དང་ཕུགས་རིང་པོ་གི་དགོངས་པ་རྩ་བ་ནས་བཞེས་མི་འདུག་རྣམ་པ་ཚོ་ལ་ག་རེ་བྱུང་བཞག་པ་དེ་ད་ག་རང་དེའི་སྐབས་དུས་ཁོ་རང་བགོ་བཤའ་རྒྱག་ས་ལ་བགོ་བཤའ་བརྒྱབ། ཟ་དགོས་ས་ལ་ཟ། བཏུང་དགོས་ས་ལ་བཏུང་། རེད་བ། ཨ་ནི་གཅིག་གིས་འཁྲུག་པ་རྒྱབ་དགོས་ས་ལ་འཁྲུག་པ་རྒྱབ་བྱས་བྱས་ད་ལྟ་ཏབ་ཏབ་སི་སི་བཟོས་ཡོད་རེད་བ། ང་ཚོ་འདི་ངེད་ཀྱི་ཚོར་བ་བསམ་སྦྱོར་བཤད་པ་རེད། བཤད་པ་ནང་བཞིན་ཅིག་ཁུངས་སྐྱེལ་དང་དཔང་རྟགས་དང་ར་སྤྲོད་ང་ལ་བྱས་ཡོད། སོང་ཙང་དེ་ག་ཟེ་ཐམས་ཅད་ཐད་ཀར་རྒྱང་སྲིང་ནང་ཡོང་བྱས་པ་ལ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 ་བཤད་ཡ་གི་ཐམས་ཅད་ཀྱི་གཤིས་ཀ་མེད། གཅིག་བྱས། ད་གཉིས་པ་འདིའི་ནང་ལོགས་ལ་སྤྱི་འཐུས་འོས་མི་དང་སྦྲགས་ཅིག་ངས་ཚོར་བ་བསམ་སྦྱོར་བཤད་ཡོད་རེད། ཡུ་རོབ་ཀྱི་སྤྱི་འཐུས་འོས་མི་དང་སྦྲགས། དེའི་ནང་ལོགས་ལ་མི་མང་པོ་ཅིག་གིས་ཁྱོད་རང་དང་ཁྱོད་རང་འདྲ་པོ། གཏམ་ཟེར་ཁྱེད་རང་དང་ཁྱེད་རང་འདྲ་པོ་མང་པོ་ཅིག་གིས་ཨ་ནི་སྐད་ཆ་བཤད་ཡ་མང་དྲགས་ནི། ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལོགས་ལ་རྒྱུ་འབྲས་འདི་འདྲ་བྱུང་བ་རེད་བྱས་བྱས་བྱས། ཨ་ནི་བོང་གུ་ལངས་པའི་ཡུལ་མེད་ཟེར་ཅིག་ཡོད་ར། གཏམ་དཔེ་ཅིག་དེ་འདྲས་ཀྱི་ཅིག་གི་ནག་ཉེས་འདྲ་པོ་དེ་འདྲས་གོ་ཡ་གི་འཆར་གཞི་འདྲ་པོ་བྱས་ཡོང་གི་འདུག་ང་ཚོ་བཤད་ཡ་མང་དྲགས་ཡ་དེ་འདྲས་གང་ཡོད་མ་རེད་བ། ང་རང་ཚོ་ཚང་མ་བོད་མི་ཅིག་ཡིན་པའི་ཆ་ནས་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ཚང་མ་ལོགས་ལ་འགན་ཡོད་རེད། འགན་འཁྱེར་དགོས་དགོས་རེད། འགན་འཁྱེར་བའི་ཐོག་ནས་ཁྱེད་རང་ཚོ་ནང་བཞིན་སྒོ་རྒྱབ་ལོགས་ལ་དང་སྒོ་ཡོད་རྒྱབ་ལོགས་ལ་གབ་ཅིག་གིས་བཤད་མི་གཏོང་བསྟན་ཅིག་འགན་འཁྱེར་ཅིག་དུས་རྟག་ཏུ་རེད་བ། མ་འགྲིག་པ་འདི་འགྲིག་མ་སོང་། མ་བྱུང་བ་འདི་བྱུང་མ་སོང་། དེ་ཚོ་ཅིག་བཤད་ཡོད་མ་གཏོགས་མི་དཀར་པོ་གཅིག་ལ་ཨ་ནི་ཞྭ་མོ་ནག་པོ་གཡོགས་བྱས་རྩ་བ་རང་འགྲོ་མེད། ང་རང་འདྲ་བོ་བྱས་ན་ད་ང་ནང་བཞིན་ང་དང་ང་འདྲ་བོ་སུ་འདྲ་བོ་བྱས་ན་ང་ཚོ་གི་དེ་གམ་ཚེ་མི་དཀར་པོ་གཅིག་ལ་ཞྭ་མོ་ནག་པོ་གཡོགས་ཡོད་མ་རེད་བ། གཉིས་བྱས། ད་ད་རིང་ང་ཚོ་གི་ཨ་ནི་སྤྱི་ཡོངས་ཀྱི་མདོ་དབུས་ཁམས་གསུམ་གྱི་མི་མང་གི་དགོངས་པ་བཞེས་ཡ་གཅིག་ནང་ལོགས། ཉེ་དུས་ད་བོད་ཀྱི་བང་རྩལ་ནང་ལོགས་ལ་དབུས་གཙང་གི་འོས་མི་ཨ་ནི་བསོད་ནམས་སྟོབས་རྒྱལ་ལགས་ཀྱིས་རྩ་འཕྲིན་དྲ་གླིང་དྲིན་ལན་རྩ་འཕྲིན་དྲིན་ལན་དེ་འདྲའི་སྒང་ལོགས་ལ་ཚོར་བ་བསམ་སྦྱོར་ཅིག་སྤུངས་ཀྱི་འདུག་འདྲ་པོ་ཞིག་མཐོང་གི་འདུག་ང་ཡི་སྔས་མ་ནས་ད་རང་ཡིན། སོང་ཙང་འདིའི་སྒང་ལོགས་ལ། ཁོ་རང་ནང་བཞིན་ང་མཁས་པ་གང་ཡང་མེད། ཁོ་རང་ཉམས་ཞིབ་པ་ཅིག་རེད། སྤྱི་ཚོགས་ནང་ལོགས་ལ་བསོད་ནམས་སྟོབས་རྒྱལ་ལགས་ཁོ་རང་། ད་ང་ཚོ་ཉམས་ཞིབ་པ་མ་རེད། ང་ཚོ་ད་འདི་རེད་བ། ག་ལབ་རེད། ཐད་ཀར་རྒྱང་སྲིང་ནང་ཐོན་རྗེས་ཚོར་བ་བསམ་སྦྱོར་བཤད་མཁན་ཅིག་གོ་རྟོགས་སྤེལ་མཁན་ཅིག་ཡིན་ལོང་འདུག་རེད་བ། ད་སོང་ཙང་འདི་གི་ཐོག་ནས་ངས་ཅིག་ག་རེ་རུ་ཞུ་འདོད་བྱུང་བ་ལབ་ན། ང་ཚོ་ཁ་གི་བཤད་ཡ་འདི་ལ་བོད་མི་མང་། བོད་མི་རིགས་ཅིག་མང་པོ་ཅིག་བཤད་དགོས་རེད་བ། ད་ལྟའི་སྐབས་ནང་ལོགས་ དུས་རབས་འདིའི་ནང་ལོགས་ལ་ང་ཚོ་གི་ཨ་ནི་བསམ་བློ་བཏང་ཕྱོགས་མེན་ཊ་ལི་ཊི་དབྱིན་ཇི་ཡིན་ན་མེན་ཊ་ལི་ཊི་རེད་བ། ཨ་ནི་དེ་ག་ནང་བཞིན་ཅིག་གི་ལས་ཀ་ལས་རྒྱུ་མང་པོ་ཅིག་ལ་ང་ཚོ་གི་མི་མང་རང་ངོས་ནས་ནི་སྒེར་དུ་བླངས་བྱས་དང་དུ་བླངས་བྱས་འགན་འཁྱེར་བའི་ཐོག་ནས་འགྱུར་བ་ཅིག་བཏང་མ་ཐུབ་ན། མ་འོངས་པ་འདས་པའི་གི་ལོ་10་5་10་15་ནང་ཁུལ་ནང་ལོགས་ལ་ང་ཚོ་གི་མི་རིགས་ཀྱི་ངོ་ཡོད་ངོ་རོགས་ངོ་སྤྲོད་བྱེད་པ་ར་འདི་བརླག་པའི་ཉེན་ཁ་ཏན་ཏན་ཡོད་རེད། ཏན་ཏན་ཁོ་རང་100%་ཡོད། ད་ལྟའི་སྐབས་ནང་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་རེ་ཡོད་རེད། ང་ཚོ་བོད་པ་ཡིན་ཟེར་བ་སྤོབས་པ་ངོམ་བསྡད་ཡ་ཅིག་ང་ཚོ་ངོམ་ཡ་ཡོད་ན་མེད་ན་ང་ཚོ་གི་མདོར་བསྡུས་ནས་བཤད་པ་ཡིན་ན། ང་ཚོ་བོད་པ་ཡིན་པ་གི་ཁུངས་འདི་ནང་ཆོས། སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་མ་གནང་བཞག་པའི་གི་ནང་ཆོས་འདི་དང་། ད་ག་ནང་བཞིན་ཅིག་གི་དོན་བསྡུས་ཀྱི་ད་ལོ་གཅིག་གཉིས་ཅིག་ཀོ་རོ་ན་སྐབས་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཨ་ནི་ལྷག་དཀར་སྲུང་བརྩི། གཞས་སྣ་འཁྲབ་སྟོན། དེ་གཉིས་གཅིག་པོ་གཅིག་རེད་བ། ང་ཚོ་གཞོན་སྐྱེས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་གཞོན་སྐྱེས་ཚོར་ལྟ་དང་། བོད་པའི་རྩ་དོན་དང་བོད་པའི་རྒྱལ་རབས་དང་། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་དཀའ་ངལ་ཅིག་ཡོད་རེད་བ། འདི་ཚོ་འཚོལ་ཐུབ་མཁན་དང་། ནི་བོད་རང་བཙན་སྒང་ལོགས་ལ་བསམ་བློ་སླེབས་ཐུབ་མཁན་དང་། གཅིག་གིས་བོད་ལོ་རྒྱུས་སྒང་ལོགས་ལ་དབྱིངས་ཡོད་བསྡད་མཁན་དེ་འདྲའི། ད་2%་ཙམ་མ་གཏོགས་98%་ཡོད་མ་རེད། ཞུས་བཞག་པ་ཡིན་ན་མ་འགྲིག་པ་ཁྱོན་ནས་ཡོད་མ་རེད། ང་རང་ཚོ་ཚང་མ་ལོ་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན་དངུལ་རྒྱབ་ལོགས་ལ་རྒྱུག་མཁན་སོ་སོ་ང་ཀ་མད་30་ནང་ནས་ཡི་གེ་ང་དེ་ང་དེ་གལ་ཆེན་པོ་ཞིག་རེད། ང་གཞུག་གུ་ལ་ཡར་རྒྱུག་བཞག་མཁན་མ་གཏོགས་ང་ཚོ་ཟེར་བྱས་འདི་སྒང་ལ་རྒྱུག་བཞག་མཁན་དཔེ་མ་སྲིད་དཀོན་པོ་རེད། སོང་ཙང་ན་ཚ་བྱུང་ན། ཞབས་བརྟན་འཕྲིན་བཅོལ་བཏང་རོགས་བྱེད། ཞབས་བརྟན་ཅིག་ཕུལ་རོགས་བྱེད་ཟེར་བ། གཟའ་ལྷག་པ་སླེབས་དུས་དུག་ལོག་རོགས་གོན་བྱས་ཞབས་བྲོ་རོགས་འཁྲབ་ག་འགྲོ་གི་རེད། ལྷག་དཀར་སྲུང་བརྩི་ཡིན་ཟེར་བྱས། དེ་གཉིས་ཀྱི་ཐོག་ནས་ད་ལྟ་བར་དུ་བོད་པ་ཡིན། བོད་པ་ཡིན་པའི་གི་ངོ་སྤྲོད་དེ་རེད་མ་གཏོགས་གཞན་པ་དེ་ལས་ལྷག་འཕྲོ་གང་ཡོད་མ་རེད། དེ་ནས་ད་དེང་སང་ང་ཚོ་གི་སྤྱི་འཐུས་སྐོར་ནང་ལོགས་ལ་མང་པོ་བྱེད་ཀྱི་རེད་བ། སྤྱི་འཐུས་ཡང་དག་པ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་དབུ་ཁ་དཔུང་འདེགས་ཞུ་མཁན། ད་གཅིག་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བཤད་རྒྱུ་དང་འདྲ་མ་འདྲ་མཁས་པོ་སྙན་པོ་འདྲ་མ་འདྲ་བཤད་ཀྱི་རེད། མདོར་བསྡུས་ནས་བཤད་པ་ཡིན་ན་ཁ་སང་ངས་ལྷ་རྒྱ་རི་སྐུ་ངོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་སྐོར་ལ་སྐད་ཆ་བཤད་ཡོད་རེད། སྐུ་ངོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་པོ་བྱས་ན་ང་ཚོ་ནང་བཞིན་རྒྱ་གར་ནང་ལ་སྐྱེས་བྱས་འཚར་ལོངས་ཆགས་བཞག་ཀྱོག་གི་མི་སྣ་གཅིག་རེད། སྐུ་ངོ་ལགས་ཁོ་རང་ཤེས་བྱའི་ཡོན་ཏན་ཡོད་མཁན་རེད། ཨ་ནི་ཁོ་རང་ལྟོ་གོས་དོན་དག་ལ་སྐྲག་མ་ཐུབ་མཁན། ང་ཚོ་ནང་བཞིན་བྱེད་མ་ཐུབ་མཁན་འདི་འདྲ་རྩ་བ་རང་ནས་མ་རེད། མོ་རང་གི་ལྟོ་གོས་ཙམ་ལ་ཡང་བསམ་བློ་བཏང་བྱས་འཁྲབ་པ་ཡིན་ན། གང་ལྟར་ག་པར་སླེབས་ཚར་རེད། ང་ཚོ་ལས་ལ་ལུང་བརྒྱབ་ནས་ཐོག་ཁ་འདི་འདྲའི་སྒང་སླེབས་ཚར་རེད། ཡིན་ནའི་བོད་སྤྱི་པ་རང་དང་། ལྷག་པར་དུ་བོད་པའི་རྩ་དོན་སྒང་ལོགས་ལ་ཨ་ནི་ཅིག་གི་སེམས་ཁུར་བྱས་བསྡད་མཁན་གྱི་གང་ཟག་འདི་འདྲ་ཅིག་ང་ཚོ་ད་ལོའི་འོས་བསྡུ་སྐབས་ནང་ལ་ག་པར་སླེབས་བསྡད་ཡོད་རེད། སོང་ཙང་འདི་གི་ངོ་བོ་ག་རེ་སྟོན་དགོས་རེད་བ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ང་ཚོ་གི་གཞོན་སྐྱེས་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་གི་དོ་སྣང་། བོད་ཀྱི་བསྟན་པ་ཆབ་སྲིད། བོད་ཀྱི་གནས་སྟངས་འདི་འདྲའི་སྒང་ལོགས་ལ་ག་གམ་ཅིག་དོ་སྣང་སྤྲད་ཀྱི་ཡོད་མེད། འདི་གི་གསལ་པོ་ཞེ་པོ་ཅིག་དེ་ནས་མ་གསལ་པོ་ཞེ་པོ་ཅིག་སྟོན་དགོས་རེད། སོང་ཙང་། མ་འོངས་པ་ལ་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ར་ངས་ད་གིན་ངས་ལོ་5་10་15་རྗེས་ལ་ཨ་ནི་རྩ་མེད་འགྲོ་གི་རེད་ཞུ་དགོས་ཡ་འདི། ད་རེས་འོས་བསྡུ་འདིའི་གི་བརྒྱུད་རིམ་གྱི་ཐོག་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་བསོད་ནམས་སྟོབས་རྒྱལ་ལགས་དང་ཁོང་ཚོ་གྲས་ནང་བཞིན་དབུས་གཙང་གི་འོས་མི་སྒང་ལོགས་ལ་དབུས་གཙང་མི་མང་གིས་བདམས་མ་ཐུབ་པ་ཡིན་ན། ལྷག་པར་དུ་དབུས་གཙང་གཞོན་སྐྱེས་ཚོ་གིས་བདམས་མ་ཐུབ་པ་ཡིན་ན། ཨ་ནི། མ་འོངས་པ་ལ་བོད་བསྟན་པ་ཆབ་སྲིད་གཉིས་བྱས་བྱས་སྐད་ཆ་བཤད་ཡག་གི་བརྒྱུད་རིམ་ཡོད་ར། འདི་ད་རྩ་བ་རང་ནས་ཡོང་གི་མ་རེད། རྩ་བ་རང་ནས། བདེ་སྐྱིད་ཚོགས་ལ་thank you ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། Thank you། འོ་འདི་ཡིན། འདི་ཡིན་དུས། ད་ང་ཚོ་གི་ད་རེས་སྐབས་ནང་ལོགས་ལ་ལྷག་པར་དུ་ང་འདི་འདྲའི་གཅིག་གི་སྤྱི་ཚོགས་ནང་ལོགས་ལ་ཡང་སེ་ཡང་སེ་ཡོང་བྱས་བཤད་དགོས་ཡ་གི་འདོད་པ་རུ་ཁྱོན་ད་ག་རེ་འདོད་པ་མེད་ཟེར་ནས་ཞུས་བཞག་པ་ཡིན་ན་མ་འགྲིག་པ་འདི་འདྲ་མེད། འདོད་པ་མེད་བྱས་ནས་ཞུ་དགོས་ཡ་དེ་ད་ང་ཚོ་དྲན་འདི་ཚོ་རེད་བ། རྡོག་རྡོག་བཤད་པ་ཡིན་ན། ཅིག་ག་རེ་ཟེར་བ་རེད། ཅིག་གི་ས་སྟོང་པ་དང་ནམ་མཁའ་སྟོང་པ་འདི་སྒང་ལོགས་ལ་ཁ་གདངས་བྱས་ཕེ་རེ་བརྒྱབ་བསྡད་མཁན་འདྲ་པོ་འདྲ་པོ་ཅིག་ཆགས་འགྲོ་གི་འདུག་ ད་ལྟ་བར་དུ་ལོ་བརྒྱད་རིང་ག་སྤྱི་ཚོགས་འདིའི་ནང་ལོགས་ལ་དངོས་གནས་དྲང་གནས་སོ་སོ་སོ་གི་དུས་ཚོད། སོ་སོ་གི་ལུས། སོ་སོ་གི་སེམས། ཚང་མ་ཕར་ཟུར་དུ་བཞག་བྱས་བོད་སྤྱི་པ་རང་གི་དོན་དག་ལ་ཅིག་གི་བཤད་ནས་སླེབས་པ་ཡིན། ད་མཐའ་མ་འདིའི་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་བཤད་ཡ་མང་དྲགས་ནས་ང་ཚོ་འདི་འདྲའི་ཆགས་རེད་མདོག་མདོག་བཤད་མཁན་འདི་འདྲས་འདུག་བ། འདི་ཡ་མཚན་ཡ་རེད་བ། ཡ་མཚན་ཡ་རེད་བ་ཡ། ཁ་ཡོད་ལག་ཡོད་ལ་སྐད་ཆ་ག་རེ་ཡིན་ན་ཁ་ཡོད་ལག་ཡོད་ལ་བཤད་གི་ཡོད་ང་ཚོ་གྲས་འདི་ཚོ། རེད་བ། ཡིན་དུས། ད་རེས་སྐབས་ནང་ལོགས་ལ། སྤྱི་ཚོགས་ནང་ལོགས་ལ་རེད་བ། ངས་སྐྱེས་མ་ནས་ཞུས་པ་ཡིན། ད་ལྟ་ཡིན་ན་ད་ག་རང་ཡིན། ང་ཚོ་གི་དགྲ་ཤ་ལེན་ཡ་དང་། ང་ཚོ་གི་གཅིག་གིས་གཅིག་ལ་ཡ་ཁ་གཏད་བཅག་ཡ་ཆེད་དུ་ནང་ལོགས་ལ། སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་། ཨ་ནི་སྟབས་བསྟུན་ཅིག་འཆར་གཞི་ལེན་གི་ཡོད་མ་རེད་བ། ང་ཚོ་གི་ལོ་ལྔ་ནང་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ན་འཆར་གཞི་ལེན་དགོས་ཡ་འདི། བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ། སྲིད་སྐྱོང་ཡིན་ན་འདྲ་སྤྱི་འཐུས་ཡིན་ན་འདྲ་ཡང་དག་པ་ཅིག་སླེབས་རོགས་བྱས་ན། འདི་ཅིག་བསམ་བློ་ལ་འཁྱེར། འདི་ཅིག་སེམས་པ་ནང་ལ་འཁྱེར་བྱས་ང་རང་ཚོ་སྤྱི་ཚོགས་དྲ་ལམ་ང་འདྲ་བོ་ཡིན་ན་སྤྱི་ཚོགས་དྲ་ལམ་ནང་ལ་བཤད་ཀྱི་ཡོད་ཨ། དེ་མ་གཏོགས་དེ་ལས་ལྷག་འཕྲོ་གང་བཤད་ཀྱི་མེད། ད་ལྟ་བྱང་ཨ་རི་ལ་རྣམ་པ་ཚོ་གཟིགས་དང་རེད་བ། བྱང་ཨ་རི་གི་མི་མང་གི་སྤྱི་འཐུས་བདམས་སྟངས། ད་ག་ནང་བཞིན་ཅིག་གི་དེ་ང་ཚོ་ཧྥ་རན་སི་ནང་ལོགས་ལ་གཟིགས་དང་ཡུ་རོབ་ནང་ལོགས་ལ། སྔོན་འགྲོའི་སྐབས་ནང་ལོགས་ལ་ཡུ་རོབ་ཀྱི་སྤྱི་འཐུས་གྲངས་ཀ་རུ་བརྩིས་པ་ཡིན་ན་ག་འདྲ་འདྲ་བོ་ཅིག་སླེབས་འདུག་སྤྱི་འཐུས་གཉིས། ད་ལྟ་བར་དུ་བོད་སྤྱི་པ་དོན་དག་ནང་ལོགས་ལ་ག་རེ་བཀའ་མོལ་གནང་ཡོད་རེད། ཆོལ་ཁ་ཞེ་དྲག་པ་གཅིག་གི་ཞེན་ཁོག་ཅིག་གིས་དབུ་མའི་ལམ་དང་རང་བཙན་གྱི་ཨ་ནི་ཚིག་ཅིག་བེད་སྤྱོད་བཏང་འབོད་སྒྲ་ཅིག་བེད་སྤྱོད་བཏང་ནས་སྤྱི་ཚོགས་ག་གམ་ཅིག་དཀྲུགས་སོང་། སྤྱི་ཡོངས་ཀྱི་ཆ་ནས་དབུ་མའི་ལམ་དུས་ནམ་ཡང་དགག་པ་རྒྱག་མཁན་དྲན་དེ་འདྲ་མེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་གི་སྲིད་བྱུས་གཅིག་རེད། སྲིད་བྱུས་གཅིག་དང་ཐབས་ཤེས། ཁ་ཁ་རེད་བ། ཐབས་བྱུས་དང་སྲིད་བྱུས་གཉིས་ཁ་ཁ་རེད་བ། ལམ་གཉིས་ཀ་ཁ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 ་རེད་དྲན་གྱི་འདུག་རེད་བ། སྲིད་བྱུས་ཟེར་མཁན་དེ་གཞུང་གཅིག་དང་ཚོགས་པ་གཅིག་ད་ང་ཚོ་ལ་གཞུང་ཟེར་ནས་ད་ལྟ་བར་དུ་ཡོད་མ་རེད་བ། འདི་གི་སྲིད་བྱུས་གཅིག་རེད། མ་འོངས་པ་བོད་རང་བཙན་ང་ཚོ་ག་འདྲས་ལེན་གྱི་ལབ་ན་དབུ་མའི་ལམ་གྱི་ཐོག་ནས་ང་ཚོ་ཨ་ནི། དེ་ཡིན་བྱས་བྱས་དེ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་གཞུང་གཅིག་གི་སྲིད་བྱུས་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་མང་མོས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་གཅིག་རེད། སྤྱི་ཚོགས་ནང་ལོགས་ལ་བྱེ་བྲག་པ་གཅིག་སྒེར་གཅིག་གིས་རང་བཙན་གྱི་ལྟ་བ་ཅིག་འཁྱེར་ཅིག་བཀའ་མོལ་ཅིག་གནང་གི་ཡོད་ན་ཁོ་སྒེར་གཅིག་གི་ཐབས་བྱུས་ཅིག་རེད། ངས་རང་བཙན་ཐབས་བྱུས་འདི་འདྲའི་སྒང་ནས་རང་བྱུས་འདི་འདྲའི་སྒང་ནས་ང་རང་བཙན་ལེན་གྱི་བྱས་ཅིག་ཁོ་སྒེར་གཅིག་གི་ཚོར་བ་བསམ་གྱི་རེད་བ། ཡིན་ནའི་ཨ་ནི་སྐབས་ནང་ལོགས་ད་རིང་གི་འོས་བསྡུ་འདིའི་ནང་རྣམ་པ་ཚོ་གཟིགས་དང་རེད་བ། གཞོན་སྐྱེས་ཤེས་ཡོན་ཡོད་མཁན་ཡིན་ན་རེད། ཨ་ནི་ང་ཚོ་ཤེས་ཡོན་མེད་མཁན་ཡིན་ན་རེད། རྣམ་པ་ཚོ་གི་སྔོན་འགྲོའི་གི་འོས་བསྡུ་སྐབས་ནང་འཆར་གཞི་ལེན་སྟངས་ལ་ཅིག་གཟིགས་དང་རེད་བ། ཐབས་སྐྱོ་པོ་ཞེ་པོ་ཅིག་རེད། ང་ཚོ་གི་ཨ་ནི་ཁ་གཏད་བྱེད་ཡ་ལ། ཀྱག་ཀྱག་བྱེད་ཡ་ལ་སོགས་པ། རེད་བ། ཨ་ནི་གཅིག་གིས་གཅིག་ལ་ཡ། དགྲ་ཤ་ལེན་ཡ་ལ་སོགས་པ། དེ་འདྲའི་འདྲ་བོ་ཅིག་གི་བསམ་བློ་ཅིག་སྐྱེས་བྱས། ད་རེས་ཡུ་རོབ་ཀྱི་སྤྱི་འཐུས་སྔོན་འགྲོའི་འོས་གཞི་སྐབས་ནང་ལོགས་ལ། ཚད་མཐོ་དམན་ག་འདྲས་སླེབས་འདུག་བྱང་ཨ་རིའི་སྒང་ལོགས་ལ་ཚད་མཐོ་དམན་ག་འདྲས་སླེབས་འདུག་དགོངས་པ་བཞེས་ཡ་རེད་རེད་བ། དེ་འདྲའི་ཅིག་བྱས་པ་ཡིན་ན། ཨ་ནི། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཧ་ལམ་ད་ཅིག་གི་ཆབ་སྲིད་ཀྱི་ཅིག་ལབ་ཡ་འདྲ་པོ་ད་ཅིག་མང་པོ་ཅིག་ཡོད་ར། ཅིག་སྐད་ཆ་འདི་ཚོ་གྲས་སྒང་ལོགས་ལ་ཧ་ལམ་ད་ཉུང་རུ་ཉུང་རུ་མ་གཏོགས་དེ་ནས་ལོ་ལྔ་བཅུ་15་རྗེས་ནས་རྒྱབ་ཡོད་འགྲོ་གི་རེད། དེ་ནས་ང་ཚོ་གི་ཅིག་གི་ངོ་སྤྲོད་དེ་བརླག་འགྲོ་གི་རེད་བ། འོ་འདི་ཅིག་མ་ཅིག་ཞུས་ན་བསམ་ས་རུ་དྲན་སོང་། གང་ཟེར་ན་ཁ་སང་ཟུར་དུ་འབྲེལ་བ་བྱས་རྗེས་ནི། ཁྱེད་རང་ཚོ་བཤད་ཡ་མང་དྲགས་ནས་ནི་ང་ཚོ་འདི་འདྲའི་ཆགས་པ་རེད་བྱས་རྗེས་གསུངས་བསྡད་མཁན་རེ་ཟུང་ཅིག་འདུག་ང་རང་ཚོ་གི་བཤད་ཡ་གི་ཐུགས་ཕན་གསོས་མེད་པ་ཡིན་ན་ཡང་དེ་ལ་ཡ་ག་རེ་བ་རེད། ཕན་ཐོགས་མེད་པ་ཡིན་ན་གནོད་སྐྱེལ་ཡོད་རེད་བསམ་ས་ང་རྩ་བ་རང་དྲན་གྱི་མེད་ད། ཕན་ཐོགས་ཡོད་རེད་བསམ་ས་རང་དྲན་གྱི་ཡོད་རེད་བ། ཡིན་འདུག་གཅིག་དེ་ཡིན། དེ་ནས་ད་མ་འོངས་པ། བཀའ་ཤག་ནང་ལོགས་ལ་ཡིན་ན་རེད། སྤྱི་འཐུས་ནང་ལོགས་ལ་ཡིན་ན་རེད། གསར་པ་སུ་འདྲ་བོ་ཞིག་ཕེབས་ཀྱི་ཡོད་ན། ང་རང་སྒེར་གྱི་ཚོར་བ་སྔས་མ་ནས་ང་དེ་ག་རང་ཤེས་དགོས། ད་ངས་ཀྱི་འདི་སྔས་ལ་འདི་ཅིག་མཐུད་ན་དྲན་སོང་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ། ད་གིན་ངས་གོང་དུ་ལབ་པ་ནང་བཞིན་བོད་ཀྱི་དཀའ་རྙོག་བོད་ཀྱི་དཀའ་ངལ། བོད་ནང་ལ་བཞུགས་བསྡད་མཁན་མི་མང་གི་སེམས་ཀྱི་དཀའ་ངལ། ཨ་ནི་བོད་འདི་ གཅིག་གི་སེམས་པ་ནང་ལོགས་གཅིག་སླེབས་ཀྱི་རེད་བ། རང་རང་སོ་སོ་དེ་འདྲས་སླེབས་ཡག་གི་ང་ཚོ་སྤྱི་ཚོགས་ནང་ལོགས་ཧ་ལམ་དཀོན་པོ་རེད། ཨ་འདའི་སྐབས་ནང་ལ་ང་ཚོ་ཚང་མ་ལོ་ཁྲ་ཁྲ་པ་ཁྲ་མདུན་ལ་ཁྲ་ཁྲ་པ་ཁྲ། དེ་ནི་པེ་ཤ། དེའི་གཞུག་གུ་ལ་རྒྱུག་མཁན་རྐྱང་རྐྱང་རེད། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་དེ་རྐྱང་རྐྱང་རེད། ང་རང་འདྲ་བོ་སྒེར་འདྲ་བོ་ཅིག་ཡིན་ན་2008ནང་ལོགས་ལ་རེད་བ། ད་བོད་ནང་གི་སྐད་བཤད་ཀྱི་མེད་ད་ཡང་། རྣམ་པ་ཚོ་ལམ་སང་འགྲོ་མ་འགྲོ་རོགས་བྱེད། 2008ནང་ལོགས་ལ་བལ་ཡུལ་ནང་ལོགས་ལ། ཨ་ནི་གསར་དུ་འབྱོར་བཞིན་པའི་གྲྭ་པ་ཨ་ནི་མི་མང་། དེའི་སྐབས་ནང་ལོགས་ལ་ད་2008ཟེར་དུས་ཙམ་པ་ང་ཚོ་བོད་ནང་ལོགས་ལ་ཟིང་ཞེ་པོ་ཅིག་ལངས་པ་རེད། རྒྱ་ནག་ནང་ལོགས་ལ་ཨོ་ལིམ་པིག་བཙུགས་ནས་འགྲོ་བསྡད་དགོས་པ་རེད། ང་ཚོ་ཨེ་འདྲའི་སྐབས་ནང་ལ་ཡིན་ས་ད་ང་ནོར་མེད་པས། ང་ཚོ་དེའི་སྐབས་ནང་ལོགས་ལ་བལ་ཡུལ་ནང་ལོགས་ལ་བལ་ཡུལ་གྱི་དམག་མི་དེ་ཚོ་གིས་གྲྭ་པ་ཨ་ནི་ཚོ་ལ་ཅིག་གཏོར་སྟངས་དང་ཅིག་གི་ག་ལ་བ་ད་གནོན་ཤུགས་སྟེར་སྟངས་དེ་ཚོ་མཐོང་རེད་བ། སེམས་ནང་ལོགས་ལ་དཀོན་མཆོག་གསུམ་མེ་འབར་ཡོང་གི་འདུག་ཡ། ཁ་ནས་ཡ་དུ་བ་ཐོན་ཡོང་གི་འདུག་དེ་སྐབས་དེ་དུས་ནས་སུ་ནི་ངས་ཀྱི་ད་ཅིག་གི་བོད་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་གི་གནས་སྟངས་འཚོ་བ་ཨ་ཙི་ག་འདྲ་འདྲ་ཅིག་ཡོད་ན་བསམ་ས་གི་སེམས་པ་ནང་ལ་ཚོར་བ་སླེབས་ཡ་དེ་དེ་ནས་སླེབས་པ་རེད། ང་2008ནས་དེ་ནས་སུ་ནི་ང་ད་གང་ལྟར་ཅིག་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཕར་གཏིང་ཟབ་པོ་ནས་འཛུལ་ཡ་དེ་འགོ་བཙུགས་ཡ་དེ་ང་2008ནས་འགོ་བཙུགས་པ་རེད། སོང་ཙང་ད་རིང་ངས་ལབ་ཡ་དེ་ད་ང་ཚོ་མ་འོངས་པ་ལ་རེད་བ། རྣམ་པ་ཚོ་སྤྱི་འཐུས་གསར་པ་སུ་ཕེབས་ཀྱི་ཡོད་ན་རེད། བཀའ་ཤག་ནང་ལ་བཀའ་བློན་སུ་སླེབས་ཀྱི་ཡོད་ན་རེད། ག་རེ་ཞུ་ཡ་ཡོད་ལབ་ན་ང་ཚོ་གི་རང་བཙན་ལག་དེབ་འདི་དབྱེ་བ་ཅིག་སྤེལ་དགོས་ཀྱི་འདུག་བསམ་གྱི་འདུག་རང་བཙན་ལག་དེབ་ཀྱི་ཆེ་མཐོང་འདི་ཏན་ཏན་ཁོ་རང་ང་ཚོ་གི་ཅིག་ག་ལ་བ་འདི་ཁག་ཁག་ཅིག་བཞག་དགོས་ཀྱི་འདུག་དྲན་གྱི་འདུག་ང་ཚོ་རྒྱལ་ཁབ་ག་པར་བལྟ་བ་ཡིན་ན་ passport identity ལབ་ནི་ཤོག་གུ་གཉིས་ཡོད་རེད་བ། པཱ་སི་པོར་ཊི་ལབ་མཁན་དེ་ཡར་མར་ད་རྒྱལ་ཁབ་ཀྱི་མི་སེར་ཡིན་པ་གི་ངོ་སྤྲོད་ཙམ་མ་ཡིན་པ། ཨ་ནི་རྒྱལ་ཁབ་གཅིག་ནས་གཅིག་རྒྱལ་ཁབ་གཅིག་ནས་གཅིག་ག་པར་འགྲོ་གི་ཡོད་ན་དེའི་སྐབས་ནང་ལོགས་ལ་བེད་སྤྱོད་གཏོང་ཡག་གི་ཆེད་དུ་ལ་བྱས། དེ་ནི་ངོ་སྤྲོད་ལག་ཁྱེར་དེ་རྒྱལ་ཁབ་རང་དེའི་ནང་ལོགས་ལ་ཡོད་དུས་རྒྱལ་ཁབ་དེ་གི་མི་ཡིན་པ་གི་ངོ་སྤྲོད་ལག་ཁྱེར་ཆེད་དུ་ནང་ལོགས་ལ་ཨའི་ཌེན་ཊི་ཊི་ཀཱཌ་བཟོས་ཀྱི་འདུག་བ། ད་ག་ནང་བཞིན་གཅིག་གི་རྒྱལ་ཁབ་མང་པོ་ནང་ལོགས་ལ་ཨི་ལེག་ཤན་ཀཱཌ་ལབ་ནི། འོས་བསྡུ་གི་ལག་དེབ་ལབ་ནི་གཅིག་བཟོ་དགོས་རེད་བ། སོང་ཙང་མ་འོངས་པ་ལ་ངེད་ཀྱིས་ཨ་ནི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་འདི་ན་ང་ཚོ་ལ་ཨ་ནི་འོས་བསྡུ་སྐབས་ནང་ལོགས་ལ་འོས་བསྡུ་གི་ལག་འཁྱེར་བྱས་བྱས། ཨི་ལེག་ཤན་ཀཱཌ་བྱས་བྱས། འོས་བསྡུ་གི་ལག་འཁྱེར་བྱས་བྱས་གཅིག་བཟོས་ཐུབ་པ་ཡིན་ན། ད་ལྟ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་བལ་འབྲུག་གསུམ་ནང་ལོགས་ལ་བོད་པ་100ཡོད་པ་ཡིན་ན་བོད་པ་100ཐམ་པ་གིས་ཨ་ནི་འོས་བསྡུ་སྐབས་ནང་ལ་ཆ་ཤས་ལེན་མ་ཐུབ་ཡ་འདི་མི་མང་པོ་ཅིག་གིས་རང་བཙན་ལག་དེབ་མ་བཟོ་བ་ལ་བརྟེན་ནས་ཨ་ནི་འོས་བསྡུ་སྒང་ལ་ཆ་ཤས་ལེན་ཐུབ་ཀྱི་ཡོད་མ་རེད་བ། ད་ང་ཚོ་གི་འོས་བསྡུ་གི་ལག་དེབ་ལབ་ནི་འོས་བསྡུ་གི་ལག་དེབ་ལབ་ནི་ཐེངས་གཅིག་བཟོས་རྟག་པར་གཞི་འདི་ལ་ཡང་དངུལ་བསྡུ་མ་དགོས་པ་བྱས། བཟོས་ཐེངས་གཅིག་ནང་ལོགས་ལ་དངུལ་གཅིག་བསྡུ། ཁོ་མི་ཚེ་གང་ཚ། དེ་འདྲས་ཅིག་བཟོས་ཐུབ་པ་ཡིན་ན་ཏན་ཏན་ཁོ་རང་མི་100ཐམ་པ་ནས་100ཐམ་པ་གིས་འོས་བསྡུ་སྒང་ལ་ཆ་ཤས་ལེན་ཐུབ་ཀྱི་རེད། འདི་ངས་གནད་འགག་ཆེན་པོ་རུ་མཐོང་གི་འདུག་མ་གཏོགས་ད་ལྟའི་ང་ཚོ་གི་རང་བཙན་ལག་དེབ་འདི་ངོ་སྤྲོད་ལག་འཁྱེར་ཡིན་པའི་བཟོ་འདྲ་པོ། ཡང་འདི་ཡང་ཅིག་གི་ག་ལབ་དགོས་རེད། ཅིག་ཁ་སྙན་པོ་བཤད་ན་ཚོང་གི་ལག་དེབ་ཡིན་པའི་བཟོ་འདྲ་པོ། ངོ་སྤྲོད་ལག་དེབ་འདི་ཡོད་ན་འོས་བླུགས་ཆོག་པ་དང་། ངོ་སྤྲོད་ལག་དེབ་འདི་མེད་པ་ཡིན་ན་ཅིག་འོས་བླུགས་མ་ཆོག་ཡ་དང་དེ་འདྲ་མང་པོ་ཞིག་འདུག་འདི་ཚོ་ཨ་ནི་ཅིག་གི་གོང་གསལ་འདྲ་བོ་ཅིག་འགྲོ་གི་ཡོད་ན་འོས་བསྡུ་ལག་དེབ་འདི་མེད་པ་ཡིན་ན་ག་རེ་ཟེར་དགོས་དང་། རྩ་ཁྲིམས་ལག་དེབ་འདི་མེད་པ་ཡིན་ན་ཨ་ནི་ས་གནས་ཀྱི་དོན་གཅོད་ལས་ཁུངས་ནས་རྒྱབ་གཉེར་མ་རག་ཡ་ལ་སོགས་པ། ས་གནས་ཀྱི་དོན་གཅོད་ལས་ཁུངས་ནས་རྒྱབ་གཉེར་མ་རག་ན་ཨ་ནི་བི་ཟ་མ་རག་ཡ་ལ་སོགས་པ། གོང་གསལ་འགྲོ་མ་ཐུབ་ཡ་སོགས་དེ་འདྲ་མང་པོ་ཞིག་འདུག་སོང་ཙང་འདི་ཚོ་དེ་ཉ་དང་ཉུང་མ་ཚང་མ་སྤྲེལ་སྤྲེལ་མ་བཏང་བ་བྱས། རྩ་ཁྲིམས་ལག་དེབ་འདི་རྩ་ཁྲིམས་ལག་དེབ་ཁོ་རང་གི་ཆེ་མཐོང་འདི་ངང་ལ་བཞག་ཨ་ནི་འོས་བསྡུ་ལག་དེབ་ལབ་ནི་ཨི་ལེག་ཤན་ཀཱཌ་ལབ་ནི་འདི་ཅིག་ཁག་ཁག་ཅིག་བཟོས་ཐུབ་པ་ཡིན་ན་མ་འོངས་པ་ལ་ཏན་ཏན་ཁོ་རང་བོད་མི་100ནང་ནས་100ཐམ་པ་གིས་འོས་བསྡུ་སྒང་ལ་ཆ་ཤས་ལེན་ཐུབ་ཀྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དེ་ནས་ད་འདི་རེད། ད་ང་ཚོ་ཏན་ཏན་ཁོ་རང་ད་ལྟའི་གི་ཆུ་དང་ཁྱད་མེད་དེ་རྒྱུག་སྟངས་འདི་བལྟས་པ་ཡིན་ན་རེད་བ། ངས་སྔན་མ་ནས་ང་ཞུས་བསྡད་དགོས། ད་དུང་ཡིན་ན་ང་ལོ་10་15ཨ་ནི་ཅིག་གི་བོད་ལ་ལོག་ཡ་གི་རེ་བ་དང་དེ་འདྲས་གང་མཐོང་གི་མི་འདུག་ཞུ་དགོས་རེད་བ། རང་འཇགས་ཡིན། དེ་ལོག་ཡ་བོད་ལ་ལོག་ཡ་ཟེར་དེ་ཨ་ནི་ཧ་ལམ་ཁག་པོ་རེད་བ། བོད་ནང་ལོགས་ལ་རྒྱ་ནག་གི་སྲིད་བྱུས་ག་གམ་ཅིག་འགྲོ་གི་ཡོད་རེད། བོད་ནང་ལོགས་ལ་ཙམ་མ་ཡིན་པའི་འཛམ་བུ་གླིང་ནང་ལ་རྒྱ་ནག་གི་སྲིད་བྱུས། ད་འཛམ་བུ་གླིང་ག་བ་ནས་ཡིན་ནའི་བོད་ལ་ཡ་སོ་སོ་ནང་མི་ཐུག་འཕྲད་བྱེད་ཡག་གི་འགྲོ་ཡག་གི་འགྲོ་ཆོག་ཡག་གི་བཀའ་འཁྲོལ་འདི་འདྲས་སྤྲད་བྱས། ཕྱི་རྒྱལ་ཡུལ་གྲུ་ཁག་ནང་ནས་བོད་པ་མང་པོ་ཅིག་བོད་ལ་ཕེབས་ཀྱི་ཡོད་ར། ཨ་ནི་བོད་ལ་ཕར་ཕེབས་དུས་ཁོ་རང་ཚོ་སྔས་མ་ཁོ་རང་ཚོ་བོད་ནས་ཚུར་སྐྱབས་བཅོལ་ནང་ལོགས་ཚུར་སླེབས་ཡོང་དུས་ཙམ་པ་བོད་འདི་གནས་སྟངས་ག་འདྲས་ཡོད། ད་ལྟའི་སྐབས་ནང་ལ་བོད་འདི་གནས་སྟངས་ག་འདྲས་ཆགས་ཤག་འདི་ད་ཅིག་ལྟ་དེ་ཁེ་མེད་མ་སོང་ན་ཁ་རི་ཁ་ཐུག་འདི་སྙིང་རྗེ་པོ་ཞེ་པོ་ཅིག་དང་གྲ་རྒྱས་པོ་གྲ་འགྲིག་པོ་ཞེ་པོ་ཞིག་བཟོས་ཤག་རེད་བ། དོན་དུ་ཁོ་སེམས་པ་ནང་ནས་རེད་བ། རྒྱ་ནག་གི་བོད་མི་མང་ལ་སེམས་པ་རང་ནས་ད་ལྟའི་སྙིང་རྗེ་པོ་མཐོང་ཡག་དང་གྲ་འགྲིག་པོ་དང་རྫིག་པོ་མཐོང་ཡག་ནང་བཞིན་ཅིག་གི་སེམས་པ་ནང་ལོགས་ལ་བློ་བདེ་པོ་དང་གྲ་འགྲིག་པོ་དང་རྫིག་པོ་དེ་འདྲས་རྒྱ་ནག་གི་བོད་ནང་ལ་བཞུགས་བསྡད་མཁན་བོད་མི་ཚོར་སྤྲད་ཐུབ་ཡག་རེད་ཟེར་ན་སྤྲད་ཐུབ་ཡོད་མ་རེད། ང་ཚོ་ཨེ་འདྲའི་གི་པོ་ལི་སི་རེད་བ། མེན་ཊ་ལི་ཊི་མི་ལ་ཡ་ཨ་ནི་བཀུག་ཡག་གི་འཆར་གཞི་དེ་འདྲས་རྒྱ་ནག་གི་ག་ཚོད་སྲིད་བྱུས་ག་གམ་ཅིག་འགྱུར་བ་འགྲོ་དགོས། ད་ང་ཚོ་ནང་ལོགས་འགྱུར་བ་འགྲོ་ཡ་ཡོད་མ། ང་ཚོ་ནང་ལོགས་འགྱུར་བ་འགྲོ་ཡ་ཕར་བཞག་ནས་བོད་རང་བཙན་སྐོར་ལ་སྐད་ཆ་བཤད་པ་ཡིན་ན་ད་ཧ་ལམ་འདི་རྒྱ་ནག་གི་རྒྱུག་ཁྱི་རེད། འདི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་རྒན་བདག་རེད། སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་གི་རེད་བྱས་བྱས། ད་ལམ་སང་ཁོ་རང་པ་དམ་པ་ཁྱི་ལ་གཡུག་བཞག་གི་རེད། ང་ཚོ་འདི་ཚོ་དྲན་འདི་ཚོ་དེ་ཅིག་ང་ཚོ་གི་བསམ་བློ་བཏང་སྟངས་འདི་ཚོ་འགྱུར་བ་ཞིག་བཏང་དགོས་ཀྱི་འདུག་དྲན་གྱི་འདུག་རེད་བ། ཨ་ནི་ད་རང་ཡིན། ཨ་ནི་དངོས་གཞིའི་སྐབས་ནང་ལོགས་ལ་ཡུ་རོབ་སྔོན་བྱོན་ནང་ནས་ཡིན་ན་དགོངས་པ་ཡག་པོ་བཞེས་དགོས་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དར་ལྕོག་ཅིག་འཁྱེར་བྱས་རེད་བ། ལོ་རྒྱུས་སྒང་ལོགས་ལ་བོད་པའི་གི་ལོ་རྒྱུས་སྒང་ལོགས་ལ། མི་བྱེ་བྲག་པ་གཅིག་གིས་སྣེ་ཁྲིད་བྱས་མི་མང་སྟོང་ཕྲག་འདི་གམ་ཅིག་ཁྲིད་བྱས་སྡེ་བ་གཞུང་ལ་ཡང་ངོ་རྒོལ་རྒྱག་ག་སུ་གཅིག་འགྲོ་ཡོད་མ་རེད་ད། བོད་ནང་ལོགས་ཡིན་ན། རེད་བ། སྟབས་མ་ལེགས་པ་གཅིག་ལ་བསོད་བདེ་ཉམས་དགོས་རེད། བསོད་ནམས་ཉམས་རེད་ལབ་པ་རེད། ག་རེ་ལབ་པ་རེད། རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་རེད་བ། མི་རེ་ཟུང་གཅིག་གི་སྣེ་ཁྲིད་འོག་ལ་མི་མང་པོ་ཞིག་ཁྲིད་ནས། བོད་གཞུང་ལ་ཡང་ངོ་རྒོལ་རྒྱག་ག་འགྲོ་མཁན། དབུ་མ་དང་རང་བཙན་གྱི་འབོད་སྒྲ་ཁ་ལ་འཁྱེར་བྱས་སྤྱི་ཚོགས་དཀྲུག་བསྡད་མཁན། དེ་འདྲའི་གཅིག་ཨ་ནི་རྣམ་པ་ཚོ་གི་སྤྱི་འཐུས་གྲོས་ཚོགས་ནང་ལ་སྐྱེས་པ་ཡིན་ན། ཨ་ནི་གང་འདྲའི་འདྲ་བོ་ཅིག་ཡོང་ས་རེད་བ། དེ་ངས་འདི་ཡིན་ད། མི་100ཐམ་པ་ཐར་ས་ལ་ང་མ་ཐར་བ་ཡོད་མ་རེད་བ། 1000ཐམ་པའི་གྲལ་མགོ་ནང་ལ་མ་སླེབས་པ་ཡིན་ན་100ཐམ་པའི་རྐུབ་སྟེགས་ནང་ལ་ལྷག་གི་མ་རེད་ང་། ག་བ་ཡིན་ན་སླེབས་འགྲོ་གི་རེད། དེ་ནང་བཞིན་ཅིག་ང་ལ་དཀའ་ངལ་གང་ཡང་ཅིག་མེད། ང་ཚོ་དཀའ་ངལ་འཕྲད་མཁན་ཅིག་ལ་ཏན་ཏན་མུ་མཐུད་ནས་དཀའ་ངལ་འཕྲད་ནས་སླེབས་བསྡད་ཀྱི་རེད། ལོ་10་15་རྗེས་ལ་བོད་པའི་གི་ངོ་སྤྲོད་དེ་བརླག་འགྲོ་གི་རེད། ཨའི་ཌེན་ཊི་རེད་བ། དེ་བརླག་འགྲོ་གི་རེད། ཐོག་ཐོག་རྡོག་རྡོག་ཡིན་ད་གལ་ཆེ་ད་ར་ཡིན་ད། ཡིན་དུས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ར་ཡིན། ཚང་མ་ལོ་ཚེ་རིང་། བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།